This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2245། རབ་གནས་ས་ཁྱི་ལོ་བོད་ཟླ་2པའི་ཚེས་28དང་། སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་13རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་གོང་ས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་ནས་བོད་རིགས་མཐོ་སློབ་འགྲིམ་བཞིན་པ་ཚོར་དམིགས་པའི་སློབ་ཕྲུག་གསེར་ཁྲིད་ཁག་ཅིག་ལ་རྒྱུན་གཏན་གྱི་སློབ་ཡོན་གསལ་བསྒྲགས་གནང་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། བོད་ཨ་མདོ་འབོ་ར་ནས་ཡིན་པ་ལྷ་མོ་སྒྲོལ་མ་ལགས་ལྷ་ས་ལ་མཇལ་སྐོར་དུ་འགྲོ་བའི་ལམ་ཁར། རྒྱ་ནག་བདེ་སྲུང་མི་སྣས་གསང་བའི་སྒོ་ནས་འཛིན་བཟུང་གི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར། རིག་གནས་གསར་བརྗེ་བྱས་པའི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་ཟིན་ཐོ་ཞེས་པའི་ཚན་པ་གསུམ་པ་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ང་སྟག་ལྷ་རྒྱལ་ཡིན། གཞུག་ནས་ངས་དེ་རིང་གི་གསར་འགྱུར་ཁག་ཅིག་བཤད་ཀྱི། མ་འོངས་པའི་ལོ་གསུམ་བཞིའི་ནང་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་པ་དང་། ཡང་ན་གོང་ས་མཆོག་བོད་ལ་ཕེབས་ཐུབ་པ་ཡིན་ན་བཟང་ཕྱོགས་རེད་ལ། དེ་ལྟར་མ་བྱུང་ཚེ་དེའི་རྗེས་སུ་བོད་རྒྱ་འབྲེལ་མོལ་ཡོང་རྒྱུ་ཁག་པོ་རེད་བསམ་གྱི་འདུག་ཅེས་སྲིད་སྐྱོང་མཆོག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཚེས་12ཉིན་འདི་ག་རླུང་འཕྲིན་ཁང་གིས་སྲིད་སྐྱོང་མཆོག་ལ་ཉེ་ཆར་བོད་རྒྱ་འབྲེལ་མོལ་ཐད་མ་འོངས་པའི་ལོ་ཁ་ཤས་ནང་བཟང་ཐག་ངན་ཐག་གང་ཡིན་ཆོད་ངེས་ཡིན་པ་གསུངས་ཡོད་པ་དེ་བཟང་བོ་བྱུང་ན་གང་དང་། ཡང་ངན་པ་བྱུང་ན་ག་རེ་ཡིན་ནམ་ཞེས་དྲི་བ་དྲིས་ཏེ། སྲིད་སྐྱོང་མཆོག་གིས། བཙུགས་ཡོང་གི་རེད། དེ་བཞིན་དུ་ལོ་2021ནང་ཚུད་ལ་ད་བོད་དོན་སྐོར་ནས་ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡ། དེ་མིན་ན་གོང་ས་མཆོག་བོད་ལ་ཕེབས་ཐུབ་ཡ། འདི་འདྲས་ཅིག་བྱུང་བ་ཡིན་ན་ད་ཁོ་བཟང་རྟགས་དེ་རེད་བསམ། ད་འདི་མ་བྱུང་བ་ཡིན་པ་ཡིན་ན། འདི་རྗེས་ལ་ཁག་པོ་འདྲ་མེད་ན་བསམ་བསམ་འདྲ་བོ་ཅིག་ང་རང་ཚོད་དཔག་འདུག་བྱེད་དགོས་རེད། ངས་ཁ་སང་གྲོས་ཚོགས་ལ་ཞུས་པ་ཡིན། མ་འོངས་པའི་ལོ་གསུམ་བཞིའི་ནང་ཡོང་རྒྱུ་ཏན་ཏན་རང་རེད་ལ། གཅིག་བྱས་ན་གོ་སྐབས་ཤིག་ཡིན་ལ། ཡང་གཅིག་བྱས་ན་ཉེན་ཁ་ཞིག་ཡིན། རྒྱ་ནག་གི་ཆབ་སྲིད་དབང་ཆ་དེ་ད་ལྟ་སྲིད་འཛིན་ཞི་ཅིན་ཕིན་གང་ཟག་གཅིག་ལ་ཐུག་ཡོད། ད་ནས་བཟུང་བའི་2021ལོ་ཚུན་ཆད་དུ་དབུ་མའི་ལམ་གཞིར་བཞག་གིས་མིང་དོན་མཚུངས་པའི་རང་སྐྱོང་ཞིག་རག་རྒྱུ་དང་། དེ་མིན་ན་གོང་ས་མཆོག་བོད་དུ་ཕེབས་ཐུབ་རྒྱུ། དེ་འདྲ་ཞིག་བྱུང་ན་དེ་བཟང་ཐག་དེ་རེད་བསམ་བྱུང་། གལ་ཏེ་དེ་འདྲ་ཞིག་མ་བྱུང་ན། དེའི་རྗེས་སུ་ཁག་པོ་ཡོང་རྒྱུ་རེད་བསམ་བྱུང་། 2021དང་22རྗེས་སུ་རྒྱ་ནག་ནང་ཆབ་སྲིད་ཐད་ལ་འཁྲུག་ཆ་དོད་པོ་ཞེ་པོ་ཆགས་འགྲོ་སྲིད་པ་རེད་ལ། དཔེར་ན་ཀྲུའུ་ཞི་ལས་འཁུར་ཡིན་ཚད་རིང་དུ་འགྲོ་རུ་ཡོད་པ་དང་། དེ་བཞིན་དཔལ་འབྱོར་གྱི་གནས་སྟངས་ག་འདྲ་ཞིག་ཆགས་ཀྱི་ཡིན་ན། དེ་མིན་ཁྱིམ་མཚེས་རྒྱལ་ཁབ་བར་དམག་འཁྲུག་བྱུང་སྲིད་པ་སོགས་གང་ཅིའི་ཐད་ནས་འཁྲུག་ཆ་དོད་པོ་ཞིག་བྱུང་གིན་འདུག་དེ་དུས་གོང་ས་མཆོག་དགུང་གྲངས་86ནས་87ལ་ཕེབས་རྒྱུ་ཡིན་དུས། གང་ལྟར་ཡང་མ་འོངས་པའི་ལོ་གསུམ་བཞིའི་ནང་ལ་ང་ཚོས་རེ་བ་བཟང་ས་ནས་བརྒྱབ་ནས་བོད་རྒྱ་འབྲེལ་མོལ་བྱུང་བ་དང་། མིང་དོན་མཚུངས་པའི་རང་སྐྱོང་རག་རྒྱུ། ཡང་ན་གོང་ས་མཆོག་བོད་དུ་ཕེབས་ཐུབ་རྒྱུ་སོགས་ནི་བཟང་ཐག་གི་རེ་བ་དེ་ཡིན་ཞེས་གསུངས་འདུག་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་སྐབས། བོད་དོན་དམིགས་བསལ་འབྲེལ་མཐུད་གང་མགྱོགས་ཀྱིས་བསྐོ་འཇོག་ཡོང་བའི་རེ་འདུན་ཞུས་ཡོད་གི། དེ་ཡང་ཟླ་བ་འདིའི་ཚེས་12ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་གྲོས་ཚོགས་ཀྱི་དམངས་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་དང་། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མེག་གྷོ་ཝར་ནི་མཆོག་རྣམ་གཉིས་དང་མཇལ་འཕྲད་གནང་ཡོད་པ་དང་། མཇལ་འཕྲད་སྐབས་སྲིད་སྐྱོང་མཆོག་གིས་ཨ་རི་གཞུང་གིས་བོད་དོན་ཆེད་རོགས་དངུལ་ས་ཡ་3འཕར་མ་གནང་བར་ཐུགས་རྗེ་ཆེ་ཞུས་འདུག་དེ་བཞིན་ཨ་རི་དང་རྒྱ་ནག་བར་འདྲ་མཉམ་ཐོག་གོ་སྐབས་བརྗེ་ལེན་གྱི་ཆ་རྐྱེན་དེ་དག་བོད་ནང་ལག་བསྟར་གཅིག་མཚུངས་ཡོང་རྒྱུའི་རེ་འདུན་བཏོན་པ་དང་ཆབས་ཅིག་ཨ་རིའི་གྲོས་ཚོགས་གོང་མའི་གྲོས་ཆོད་ཡིག་ཆ་ཨང་429ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་རྒྱབ་སྐྱོར་ཞུ་ཕྱོགས་ཀྱི་ཆ་རྐྱེན་དེའི་འོག་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་འཇོག་གནང་དགོས་པ་གསལ་འདོན་བྱས་པ་བརྒྱུད། བོད་དོན་དམིགས་བསལ་འབྲེལ་མཐུད་པ་མགྱོགས་མྱུར་བསྐོ་འཇོག་ཡོང་བའི་སྐུལ་འདེད་གནང་རོགས་ཞེས་རེ་འདུན་བྱས་འདུག་ཐེ་ཝན་གྱི་སྲིད་འཛིན་མཆོག་ཐེ་ཝན་ཤར་ཕྱོགས་ཁུལ་དུ་མཚོ་ཐོག་དམག་དོན་སྦྱོང་བརྡར་བྱེད་སར་གཟིགས་ཞིབ་ཏུ་ཕེབས་ཡོད་པ་རེད། དེང་སྐབས་ཐེ་ཝན་དང་རྒྱ་ནག་བར་གྱི་འབྲེལ་བ་ཛ་དྲག་ཏུ་འགྲོ་བཞིན་པའི་སྐབས་དེར། གཟའ་པ་སངས་ཉིན་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་ཐེ་ཝན་མཚོ་དམག་དམག་དཔུང་གི་དམག་དོན་སྦྱོང་བརྡར་བྱེད་སར་གཟིགས་ཞིབ་ཏུ་ཕེབས་ཡོད་པ་དང་། དེ་ནི་སྲིད་འཛིན་མཆོག་གིས་2016ལོར་ཐེ་ཝན་གྱི་སྲིད་འཛིན་ཐུགས་འགན་བཞེས་པའི་རྗེས་སུ་མཚོ་ཐོག་དམག་སྦྱོང་བྱེད་སར་གཟིགས་ཞིབ་ཏུ་ཕེབས་པ་ཐོག་མ་དེ་རེད། ཐེ་ཝན་མཚོ་ཐོག་དམག་གི་དམག་སྦྱོང་དེ་བཞིན་ རྒྱ་ནག་གི་མཚོ་ཐོག་དམག་དཔུང་གིས་གཟའ་འཁོར་རྗེས་མའི་གཟའ་ལྷག་པ་ནས་པ་སངས་བར་ཐའེ་ཝན་མཚོ་ཁུལ་དུ་གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་བྱ་རྒྱུ་ཕྱིར་སྒྲོག་བྱས་པའི་རྗེས་སུ་བྱུང་བ་ཞིག་རེད། གསར་འགོད་པས་ད་རེས་ཐའེ་ཝན་གྱི་མཚོ་ཐོག་དམག་དཔུང་གི་དམག་དོན་སྦྱོང་བརྡར་བྱེད་ཡུལ་དེ་རྒྱ་ནག་དང་འགྲན་རྩོད་བྱས་པ་ཞིག་ཡིན་མིན་སྐོར་བཀའ་འདྲི་ཞུས་ཏེ། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝུན་གྱིས་ཐའེ་ཝན་མཚོ་དམག་གི་དམག་སྦྱོང་དེ་བཞིན་རྒྱུན་ལྡན་གྱི་དམག་དོན་སྦྱོང་བརྡར་ཞིག་ཡིན་པ་ལས། དམག་དོན་གྱི་འགྲན་རྩོད་སོགས་ཀྱི་རྣམ་པ་གང་ཡང་མེད་ལུགས་དང་། དམག་དཔུང་གིས་ཐའེ་ཝན་ལ་སྲུང་སྐྱོབ་བྱ་རྒྱུ་ནི་འོས་འགན་ཞིག་ཡིན་པ་ལན་འདེབས་གནང་ཡོད་པ་རེད། གསན་མཁན་རྣམ་པ་ཚོ། ད་གཞུག་ནས་ལྕགས་མོ་མཚོས་བཤད་པའི་གསར་འགྱུར་ལ་གསན་རོགས་གནང་། གོང་ས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་ནས་བོད་རིགས་མཐོ་སློབ་འགྲིམ་བཞིན་པ་ཚོར་དམིགས་པའི་སློབ་ཕྲུག་རྩེ་གྲས་ཁག་ཅིག་ལ་རྒྱུན་གཏན་གྱི་སློབ་ཡོན་གསལ་བསྒྲགས་གནང་ཡོད་པ་རེད། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་བཏང་བ་ལྟར་ན། ཉེ་ཆར་གོང་ས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་ནས་བོད་རིགས་སློབ་ཕྲུག་ཚོའི་ཤེས་ཡོན་ཡར་རྒྱས་ལ་དམིགས་ཏེ་ལོ་ལྟར་སློབ་ཡོན་གསལ་བསྒྲགས་གནང་གི་ཡོད་པ་ལྟར། 2018་དང་2019་ལོའི་སློབ་ཡོན་ཡང་གསལ་བསྒྲགས་གནང་ཡོད་པ་རེད། འདིའི་ཐད་གོང་ས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་ནས་སྤྱི་ལོ་2018་དང་2019་ལོའི་རྒྱ་བོད་འབྲུག་ཕུད་པའི་ཕྱི་རྒྱལ་རྒྱལ་ཁབ་ཁག་གི་ནང་ཡོད་པའི་མཐོ་སློབ་འགྲིམ་བཞིན་པའི་བོད་རིགས་སློབ་ཕྲུག་གསེར་ཁྲི་10་ནས་18་ཙམ་ལ་ལོ་རེའི་ཨ་སྒོར་10000་རེ་གནང་རྒྱུ་ཡིན་པའི་སྐོར། གོང་ས་ཏཱ་ལའི་བླ་མའི་ཐེབས་རྩ་ཚོགས་པའི་དྲུང་ཆེ་ལས་ཚབ་སྤྱི་ཟུར་བཀྲ་ཤིས་རྣམ་རྒྱལ་ལགས་ནས་ངོ་སྤྲོད་གནང་རྒྱུར། སློབ་གྲྭ་གང་ཞིག་གི་ནང་ལོགས་ལ་ཡ་ཨ་ནི་ཚུད་ཟིན་པ་ཅིག་དང་སློབ་ཚུད་ཟིན་པ་ཅིག་དང་ཨ་ནི་ཅིག་སློབ་ཡོན་ཆ་ཚང་ཅིག་ཕལ་ཆེར་ད་མ་སོང་ན་མང་ཆེ་དེ་ཡོད་བསྡད་པ་ཅིག་ལ་ཡ་མ་གཏོགས། ད་ཡང་ང་ཚོའི་སློབ་ཡོན་དེ་ཁོ་མཐུན་འགྱུར་གྱི་གནས་ཚད་ཀྱི་སློབ་ཡོན་ཅིག་ཆགས་ཡོང་གི་ཡོད་དུས་ཙམ་པ་ལ་ཡ་ཆ་ཚང་ཅིག་ང་ཚོ་ཕུལ་ཡ་ད་ལྟ་ཆ་ལ་ཡ་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་མ་རེད། སློབ་མ་རྣམས་སློབ་གྲྭ་གང་ཞིག་ཏུ་ཚུད་ཟིན་པ་ཞིག་དང་སློབ་ཡོན་ཡང་མང་ཆེ་བ་རག་བསྡད་པ་ཞིག་ལ་ཁ་སྣོན་དང་མཐུན་རྐྱེན་ཆེད་མ་གཏོགས་ཆ་ཚང་ཕུལ་ཐུབ་ཀྱི་མེད་ཟེར། དེ་བཞིན་ད་ལྟ་སློབ་ཡོན་དེར་སྙན་ཞུ་རྒྱག་མཁན་མང་བོ་ཡོད་ཀྱི་ཡོད་པས། དེ་དག་ཚུད་དང་མ་ཚུད་དེ་ཡང་གཙོ་བོ་སློབ་ཕྲུག་རང་གི་ཤེས་ཡོན་གྱི་གནས་ཚུལ་ལ་རག་ལས་པ་མ་ཟད། འདེམས་སྒྲུག་ཚོགས་ཆུང་ཆེད་འཛུགས་ཀྱིས་སློབ་ཕྲུག་ཚོའི་ཆེད་ལས་དང་འཆར་གཞི། སྐར་གྲངས་སོགས་ལ་བལྟས་ནས་འདེམས་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད། གོང་ས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་དེ་སྤྱི་ལོ་2009་ལོ་ནས་འགོ་འཛུགས་དང་། སྤྱི་ལོ་2011་ལོ་ནས་བཟུང་བོད་རིགས་སློབ་ཕྲུག་ཚོའི་དམིགས་བཀར་ཤེས་ཡོན་ཡར་རྒྱས་ལ་དམིགས་ཏེ་ད་བར་སློབ་ཕྲུག་100་ལྷག་ལ་ཨ་སྒོར་ས་ཡ་1་ལྷག་ཕུལ་ཡོད་པ་རེད། སུ་ཝེ་ཏེན་གཞུང་གིས་བོད་མི་ཞིག་ལ་རྒྱ་ནག་གི་གསང་ཉུལ་བ་ཡིན་པར་ཉེས་འཛུགས་ཞུ་གཏུག་བྱེད་བཞིན་པ་དེའི་ཐད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་འདིའི་ཐད་དོ་སྣང་དང་འབྲེལ་ཡོད་ལས་ཁུངས་ལ་འབྲེལ་བ་གནང་མུས་ཡིན་ཞེས་གསུངས་འདུག། སུ་ཝེ་ཏེན་གཞུང་ཕྱོགས་ཀྱི་ཁྲིམས་རྩོད་པ་དང་སྐོར་སྲུང་ལས་ཁུངས་བཅས་ཀྱིས་འགྲེལ་བརྗོད་བྱས་པ་ལྟར་ན། མིང་ལ་རྡོ་རྗེ་རྒྱལ་མཚན་ཞེས་པས་སུ་ཝེ་ཏེན་ནང་གི་བོད་མི་ཞིག་ལ་རྒྱ་ནག་གཞུང་གི་གསང་ཉུལ་བའི་ལས་དོན་བྱེད་ཀྱི་ཡོད་པའི་དོགས་གཞིའི་འོག་ན་ནིང་གི་སྤྱི་ཟླ་2་པར་འཛིན་བཟུང་བྱས་ཡོད་པ་དང་། འདས་པའི་ལོ་1་གི་རིང་ལ་ཞིབ་འཇུག་བདེན་དཔང་འཚོལ་སྒྲུབ་བྱས་རྗེས། ཟླ་བ་འདིའི་ཚེས་11་ཉིན་རྒྱལ་ཁབ་དེའི་ཁྲིམས་ལ་གཏུགས་ནས་གྱོད་གཞི་བཙུགས་ཡོད་པ་རེད། ཚེས་12་ཉིན། འདི་ག་རླུང་འཕྲིན་ཁང་གིས་བཅར་འདྲི་ཞིག་གི་དུས་སུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་དེའི་སྐོར་བཀའ་འདྲི་བྱས་པར། སྲིད་སྐྱོང་མཆོག་གིས་སུ་ཝེ་ཏེན་གཞུང་གིས་དེའི་ཐོག་ལ་ཁ་མཆུ་བརྒྱབ་ཡོང་དུས་ཁུངས་སྐྱེལ་ར་སྤྲོད་བྱེད་གྲབས་མེད་ན་དེ་འདྲ་བྱེད་གི་མ་རེད། སུ་ཝེ་ཏེན་ལྟ་བུའི་བོད་མི་ཉུང་ཤས་ཡོད་སར་རྒྱ་ནག་གཞུང་གིས་འགྲོ་སོང་བཏང་ནས་ཐབས་ཤེས་བྱས་ཡོང་དུས། ངས་འདིར་བྱས་ན་ཡང་འགྲིག་ས་རེད། ང་སྦེལ་ཇམ་དང་སུད་སི། ཨི་ཊ་ལི་བཅས་སུ་འགྲོ་དུས་སྐབས་སུ་ཡང་གཞུང་གི་མི་སྣ་མང་བོར་ཐུག་གི་ཡོད། ཁོ་ཚོ་ཚང་མས་དོགས་པ་ཞེ་དྲག་བྱེད་ཀྱི་འདུག། རྒྱ་མིའི་ལོ་སར་སྐབས་སུ་རྒྱ་ནག་གཞུང་ཚབ་ཏུ་བོད་མི་འགྲོ་མཁན་སུ་སུ་ཡིན་མིན་དང་། རྒྱ་ནག་གི་ཐོངས་མཆན་བི་ཟ་རག་མཁན་སུ་ཡིན་མིན། སྤྱིར་ཕ་མ་སྤུན་མཆེད་ཐུག་པར་འགྲོ་མཁན་ཡོད་ནི་རེད། དེ་དག་བེད་སྤྱོད་གཏོང་གི་ཡོད་པའི་ཉེན་ཁ་འདུག་ཅེས་རྒྱལ་ཁབ་མང་བོས་བཤད་དུས། ཏན་ཏན་རང་ང་ཚོའི་སྤྱི་ཚོགས་ནང་དུ་རྒྱ་ནག་གཞུང་གི་ལག་པ་འཆང་ནས་སྤྱི་ཚོགས་ནང་མ་སྐྱིད་པ་དང་འཁྲུག་ཆ་དོད་པོ་མི་འཆམ་པ་སོགས་བཟོ་གི་ཡོད་པ་ཐག་ཆོད་ནས་བཤད་ཆོག་རེད་ཅེས་སྲིད་སྐྱོང་མཆོག་གིས་མུ་མཐུད་དུ་གསུངས་དོན། ཉེན་ཁ་ལྗིད་པོ་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཚོ་ང་ཚོས་སེམས་འཚབ་ཀྱི་ཡོད་ལ་དོ་སྣང་བྱེད་ཀྱི་ཡོད། འབྲེལ་ཡོད་ལས་ཁུངས་མཉམ་དུ་འབྲེལ་བ་བྱས་བྱས་གནས་ཚུལ་ག་རེ་ག་རེ་ཡོད་མེད་ང་ཚོས་དོ་སྣང་བྱེད་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡིན་ལ། བོད་མིའི་སྒྲིག་འཛུགས་ངོས་ནས་ཐུགས་འཚབ་དང་དོ་སྣང་འབྲེལ་ཡོད་ལས་ཁུངས་ལ་འབྲེལ་བ་གནང་མུས་ཡིན་ཞེས་གསུངས་སོང་། དེ་མིན་ཚེས་12་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས་འཆར་ཅན་གསར་འགོད་ལྷན་ཚོགས་ཐོག་སུ་ཝེ་ཏེན་གྱི་གནད་དོན་གྱོད་དོན་དེའི་ཐད་གང་ཡང་ཤེས་རྟོགས་མེད་ཚུལ་ལན་འདེབས་བྱས་འདུག། སུ་ཝེ་ཏེན་ཕྱི་ཕྱོགས་དཔོན་རིགས་ནས་ཧྥ་རན་སིའི་གསར་སྤེལ་ཁང་ལ། རྡོ་རྗེ་རྒྱལ་མཚན་གྱི་བྱ་སྤྱོད་ནི་ནག་ཉེས་ཚབས་ཆེན་རེད། དེ་ནི་ཉམ་ཆུང་ཚོགས་སྡེའི་འཚོ་བར་གནོད་འཚེ་ཐེབས་པ་རེད། མི་དེ་དག་དབང་ཆ་གཅིག་སྡུད་གཞུང་གི་མངའ་འོག་ནས་སུ་ཝེ་ཏེན་ནང་བྲོས་བྱོལ་དུ་ཡོང་དོན་ནི་བདེ་འཇགས་ཀྱི་ཆེད་དུ་རེད། ཁོ་ཚོར་རྩ་ཁྲིམས་ཀྱི་ཁག་ཐེག་འོག་ངོ་རྒོལ་སོགས་ཀྱི་རང་དབང་ཡོད་པ་རེད་ཅེས་བརྗོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། མདོ་སྨད་མདོ་ལྷོ་སྦོ་ར་ནས་ཡིན་པའི་ལྷ་མོ་སྒྲོལ་མ་ལགས་ལྷ་སར་གནས་སྐོར་ལ་སྐྱོད་པའི་ལམ་བར་ནས་འཛིན་བཟུང་བྱས་ཡོད་པའི་ཐད། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་རོགས་གནང་། དེང་སང་རྒྱ་ནག་གཞུང་གིས་འཆར་འགོད་ལྟར་ན། ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ས་ཁུལ་བསང་ཆུ་རྫོང་གི་འབོ་ར་ས་གནས་ནས་ཡིན་པ། རང་ལོ་60་ལྷག་ཟིན་པ་བོད་རིགས་བུད་མེད་ལྷ་མོ་སྒྲོལ་མ་ཞུ་བ་ཟིག་སྤྱི་ལོ་2018་ཟླ་བ་3་པ་གི་ཚེས་པ་28་ཉི་མ་མོ་རང་གི་སྤུན་ཉེ་ཁག་ཅིག་དང་ལྷན། ལྷ་ས་ལ་གནས་སྐོར་དུ་འགྲོ་བར་རྡོག་ཐོན་གནང་སྟེ། བདུན་ཕྲག་གཅིག་ཙམ་གྱི་རྗེས་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དར་ལག་རྫོང་ཁོངས་སུ་སླེབས་སྐབས། རྒྱ་ནག་གཞུང་གི་སྒྲིག་ཆས་མ་གྱོན་པ་གི་བདེ་སྲུང་མི་སྣ་ཁག་ཅིག་ཡོང་སྟེ། ལྷ་མོ་སྒྲོལ་མ་ལ་ཟུར་དུ་སྐད་ཆ་བཤད་རྒྱུ་ཡོད་ཅེས་ཁྲིད་ཡོད་པ་དང་། དུས་དེ་ནས་བཟུང་ལྷ་མོ་སྒྲོལ་མ་གར་སོང་ཆ་མེད་ཀྱིས་བརླག་ཡོད་པ་རེད་ཅེས། བོད་མི་མང་མདོ་སྟོད་སྤྱི་འཐུས་ངག་དབང་ཐར་པ་ལ་ཁུངས་ལྡན་གནས་ཚུལ་འབྱོར་བ་ངོ་སྤྲོད་གནང་གི་འདུག། དར་ལག་རྫོང་ལ་སོགས་དེ་ནས་སླེབས་དུས་ན་ནི་ཉེན་རྟོག་པའི་གི་སྒྲིག་ཆས་མ་གྱོན་པའི་གི་བདེ་སྲུང་མི་སྣ་ཁ་ཤས་ཀྱིས་ཡོང་ནས་ལྷ་མོ་སྒྲོལ་མ་དང་ཟུར་དུ་ཤོག་ནས། སྐད་ཆ་ཁ་ཤས་ཅིག་དྲི་རྒྱུ་ཡོད་ཟེར་ནས་དེ་འདྲ་ཅིག་ཁྲིད་སོང་ཟེར་ལབ་ཀྱི་འདུག། དེ་འདྲ་སོང་ཙང་དེ་ནས་བཟུང་ནས་ནི་ལྷ་མོ་སྒྲོལ་མ་ད་གར་སོང་ཆ་མེད་འདྲ་བོ་ཅིག་དེ་འདྲ་ཅིག་ལྷག་ཡོད་པའི་གི་གནས་ཚུལ་ཅིག་དེ་འདྲ་ཅིག་རེད་ཤག། རྒྱ་ནག་གཞུང་གི་བདེ་སྲུང་མི་སྣས་ལྷ་མོ་སྒྲོལ་མ་གི་སྤུན་མཆེད་དང་རོགས་པ་ཚོར། གལ་ཏེ་ལྷ་མོ་སྒྲོལ་མ་གི་སྐོར་གྱི་གནས་ཚུལ་ཕྱི་ལ་བསྐྱལ་ན། ཁྱེད་རང་ཚོ་ལ་ཡང་ཉེན་ཁ་ཡོད་པ་རེད་ཅེས་འཇིགས་སྣང་བསྐུལ་བ་དང་ཉེན་བརྡ་སྤྲད་ཡོད་པ་དང་། གཙོ་ཆེར་ལྷ་མོ་སྒྲོལ་མ་འཛིན་བཟུང་བྱེད་དོན་གྱི་རྒྱུ་མཚན་ནི། སྤྱི་ལོ་2012་ལོར་ལྷ་མོ་སྒྲོལ་མ་གི་ཉེ་འབྲེལ་ཡིན་པ་དགེ་འདུན་པ་སངས་རྒྱས་རྒྱ་མཚོ་ཞུ་བ་ཟིག་གིས། འབོ་ར་ཡུལ་ཚོའི་ཐོག་ཏུ་བོད་ལ་རང་དབང་དགོས་པ་དང་རྒྱལ་བ་རིན་པོ་ཆེ་བོད་དུ་ཕེབས་དགོས་ཞེས། སྐད་འབོད་དང་བཅས་རྒྱ་ནག་གཞུང་ལ་ཡར་ལངས་ངོ་རྒོལ་བྱས་པར། དེའི་སྐབས་སུ་ལྷ་མོ་སྒྲོལ་མས་སོ་སོའི་ཉེ་འབྲེལ་ལ་བཙོན་ཁང་དུ་ཟ་མ་སྐྱེལ་བ་སོགས་བྱས་རྐྱེན། དེའི་དོགས་གཞི་ལ་བརྟེན་ནས་འཛིན་བཟུང་བྱས་པར་ངོས་འཛིན་བྱེད་ཀྱི་འདུག་ཚུལ་ཡང་ངོ་སྤྲོད་གནང་གི་འདུག། ཡང་ཁོང་གིས་རྒྱ་ནག་གཞུང་གིས་ལྷ་མོ་སྒྲོལ་མ་ལ་ཆབ་སྲིད་ཀྱི་དོགས་གཞིའི་འོག་ཁོང་གི་སྤུན་ཉེ་སངས་རྒྱས་རྒྱ་མཚོ་འཛིན་བཟུང་བྱས་ཙམ་ཉིད་ནས། འགྲོ་འདུག་གི་རང་དབང་ཚུན་ལ་དམ་དྲག་ཇེ་ཆེ་བྱེད་བཞིན་པ་གི་སྐོར་ངོ་སྤྲོད་གནང་དོན། སྐབས་དེ་དུས་ནས་བཟུང་ནས་ཡང་ཅིག་ལྷ་མོ་སྒྲོལ་མ་འདྲ་བོ་ཅིག་ཡིན་པ་ན་ཅིག་ཆབ་སྲིད་ཀྱི་དོགས་གཞིའི་འོག་ལ་ཡར་མར་འགྲོ་རྒྱུག་དེ་ཚོ་ཚང་མ་ལ་ཅིག་རང་དབང་མེད་པ་འདྲ་བོ་ཅིག་བླ་བྲང་བཀྲ་ཤིས་འཁྱིལ་དེ་ཚོ་ལ་ཅིག་ཡར་མར་གནས་མཇལ་འདྲ་བོ་དེ་འདྲའི་འགྲོ་བའི་སྐབས་སུ་ལ་ཅིག་ཡང་བཀའ་འཁྲོལ་འདྲ་བོ་དེ་འདྲའི་ཞུ་དགོས་ཡ་འདྲ་བོ་དེ་དང་། དེ་སྐབས་ནས་རྒྱ་ནག་གཞུང་གིས་ལྷ་མོ་སྒྲོལ་མ་ལ་ཆབ་སྲིད་ཀྱི་དོགས་གཞིའི་འོག་ཡར་མར་འགྲོ་སྐྱོད་དེ་རང་དབང་མེད་པར། མོ་རང་དང་རྫོང་ཁོངས་གཅིག་གྱུར་ཡིན་པའི་བླ་བྲང་བཀྲ་ཤིས་འཁྱིལ་ས་གནས་ཚུན་ལ་འགྲོ་དགོས་ན་ཡང་། གནས་མཇལ་ཡིན་ན་ཡང་རྒྱ་ནག་གཞུང་ལ་བཀའ་འཁྲོལ་ཞུ་དགོས་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དང་གསུམ་བཅུའི་དུས་དྲན་གྱི་སྐབས་ཡར་མར་སོང་ན། རྒྱ་ནག་གཞུང་གིས་སྐད་ཆ་འདྲི་བ་སོགས་ད་ལྟ་གི་བར་བྱས་བསྡད་ཡོད་པ་དང་། ལྷ་མོ་སྒྲོལ་མ་ནི་བོད་ཨ་མདོ་བསང་ཆུ་རྫོང་འབོ་ར་ཡུལ་ཚོ་ནས་ཡིན་པ་དང་། ད་ལྟ་མོ་ལོ་60་ལྷག་ཙམ་བརྒལ་ཟིན་པ་དང་། མོ་རང་ནི་ཆབ་སྲིད་དང་སློབ་སྦྱོང་སོགས་ཀྱི་གོ་རྟོགས་གང་ཡང་མེད་པར། སྤྱིར་བཏང་གི་བུད་མེད་དཀྱུས་མ་ཟིག་ཡིན་པ་གི་སྐོར་ངོ་སྤྲོད་གནང་གི་འདུག། གཞན་ཡང་སྤྱི་འཐུས་ངག་དབང་ཐར་པ་ལགས་སུ་གནས་ཚུལ་མཁོ་སྤྲོད་པས་འགྲེལ་བརྗོད་གནང་བ་གཞིར་བཟུང་ན། ད་ལྟའི་གནས་སྐབས་སུ་རྒྱ་ནག་གཞུང་གིས་གདུག་རྩུབ་ཀྱི་སྲིད་བྱུས་འོག་བོད་ཀྱི་ས་ཁུལ་མང་བོ་ཟིག་ཏུ་བོད་མི་ཚོར་ཆབ་སྲིད་དང་འབྲེལ་ཡོད་དོགས་མེད་སྙད་འདོགས་བྱས་ཏེ། གར་སོང་ཆ་མེད་དུ་འགྲོ་བ་གི་ཡིད་སྐྱོའི་གནས་ཚུལ་ཡོང་བཞིན་པ་དང་། བོད་མི་ཁག་ཅིག་གསང་བའི་ངང་ནས་བཀག་ཉར་གྱིས་འདྲི་རྩད་ནན་མོ་བྱེད་བཞིན་པ་དང་། གཅར་རྡུང་མང་བོ་བཏང་སྟེ་མར་ཐོན་པ་གི་སྐབས་སུ། བོད་མི་དེ་ཚོར་སྐུ་གཟུགས་གཅོང་ནད་ཅན་དུ་ཤོར་བ་སོགས་གནས་ཚུལ་མང་བོ་ཡོང་གི་ཡོད་པ་རེད་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། རྩོད་གཞིར་གྱུར་བའི་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གི་མཚོ་དམག་གིས་དམག་སྦྱོང་བྱེད་བཞིན་པའི་སྐབས་ཐོག་འདིར་སྔོན་བརྡ་སོགས་གང་ཡང་མེད་པར་སྲིད་འཛིན་ཞི་ཅིན་ཕིང་གཟིགས་སྐོར་དུ་ཕེབས་ཡོད་པའི་སྐོར་ལ་བོད་བརྒྱུད་ཀྱི་གནས་ཚུལ་རྒྱང་སྲིང་ཞུ་བར་གསན་རོགས་ཞུ། The People's Liberation Army Air Force says a fleet of Chinese Y-9 aircraft has conducted a successful air རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གཟའ་ཕུར་བུའི་ཉིན་མ་བསམ་ས་ནས་རྩོད་གཞིར་གྱུར་པའི་ལྷོ་རྒྱ་ནག་རྒྱ་མཚོ་གི་ནང་མཚོ་དམག་གི་དམག་སྦྱོང་བྱ་ས་ལ་གཟིགས་སྐོར་གྱི་སྐབས་དང་བསྟུན་ནས། རྒྱ་ནག་གི་ནུས་སྟོབས་ལྡན་པའི་མཚོ་དམག་གི་དཔུང་སྡེ་ཟིག་བསྐྲུན་རྒྱུ་དགོས་གལ་ཆེན་པོ་འདུག་ཅེས་ནན་གྱིས་བསྟན་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་རྒྱ་ནག་ཕྱོགས་ནས་ཐའེ་ཝན་མཚོ་འགག་ཏུ་ཐད་གཏོང་དམག་སྦྱོང་གི་འཁྲབ་སྟོན་བྱ་རྒྱུའི་སྟ་གོན་བྱེད་བཞིན་པ་རྒྱང་སྒྲོག་བྱེད་བཞིན་པའི་སྐབས་སུ་ཐོན་པ་ཞིག་ཡིན་པ་རེད། ལྷོ་རྒྱ་ནག་རྒྱ་མཚོ་གི་མཚོ་ཁུལ་འདི་བཞིན་རྩོད་རྙོག་གི་གནས་སུ་འགྱུར་བཞིན་པའི་གནས་སྐབས་འདི་ལ། ཨ་མི་རི་ཀའི་ཕྱོགས་ནས་རྒྱ་ནག་གིས་ མཚོ་ཐོག་སྐྱེལ་འདྲེན་དང་འགྲིམ་འགྲུལ་གྱི་ཐད་ནས་འཐབ་ཇུས་རང་བཞིན་གྱི་གནད་འགག་ཆགས་པའི་མཚོ་ཁུག་འདི་ལ་རང་ཕྱོགས་མ་ཡིན་པའི་བཅོས་མ་གི་གླིང་ཕྲན་བཟོ་བ་སོགས་བྱེད་ལས་སྣ་ཚོགས་བརྩམས་དང་རྩོམ་བཞིན་པ་དེས་མངའ་ཁུལ་དེའི་བདེ་འཇགས་དང་བརྟན་ལྷིང་ལ་ཉེན་ཚབས་བཟོ་གི་ཡོད་པར་བསྙད་ནས། རྒྱ་ནག་གི་བྱ་སྤྱོད་དེ་རིགས་མཚམས་འཇོག་ཡོང་བའི་རེ་བ་བྱེད་མུས་དེ་ལྟར་ཡང་། དེར་རྒྱ་ནག་ཕྱོགས་ནས་ཉན་འཇོག་བྱེད་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས། དུས་རྒྱུན་མཚོ་ཁུག་དེའི་རྒྱུད་དུ་རྒྱ་ནག་དང་རྒྱལ་ཁབ་གཞན་དག་གི་བར་ལ་ཀླན་ཀ་སྣ་ཚོགས་བྱུང་ཡོད་པ་རེད་ལ། ད་རེས་CCTV་ཞེས་རྒྱ་ནག་དབུས་བརྙན་འཕྲིན་གྱི་ལས་རིམ་གྱི་ནང་དུ། མཚོ་ཐོག་གནམ་གྲུ་འབབ་ས་གི་གྲུ་གཟིངས་ལིའོ་ཉིན་ཞེས་པའི་སྟེང་མཁའ་དམག་གནམ་གྲུ་འཕུར་སྐྱོད་བྱེད་པར་གཟིགས་མོལ་གནང་བཞིན་པའི་ངང་ཚུལ་བསྟན་ཡོད་པ་རེད་ལ། སྐབས་དེ་དུས་ཞི་ཅིན་ཕིང་གིས་དམག་མི་འདུ་འཛོམས་ཀྱི་ས་ལ་གཏམ་བཤད་གནང་སྟེ། ནུས་སྟོབས་ལྡན་པའི་མཚོ་དམག་གི་དཔུང་སྡེ་ཞིག་བསྐྲུན་རྒྱུ་ནི། དེ་རིང་གི་འདི་ལྟ་བུ་ཟིག་ཧ་ཅང་གི་དགོས་གལ་དང་གནད་འགག་ཆགས་འདུག་ཅེས་གསུངས་ནས། རྒྱ་ནག་གི་མཚོ་དམག་གི་སྟོབས་ཤུགས་མངོན་ཐབས་བྱས་ཡོད་ཀྱང་། ཉིན་ཤས་ཀྱི་གོང་ཨ་མི་རི་ཀ་དང་ཧྥི་ལི་པིན་གཉིས་ནས་ཀྱང་མཚོ་ཁུག་དེ་ལ་དམག་སྦྱོང་བྱས་ཏེ། ཨ་མི་རི་ཀའི་མཐུན་ཕྱོགས་ཡུལ་གྲུ་འདི་དང་འདི་ལྟ་བུའི་ཁྱིམ་མཚེས་རྒྱལ་ཁབ་ཁག་དང་། དེ་བཞིན་མངའ་ཁུལ་དེའི་བདེ་འཇགས་ལ་དོ་ཁུར་གནང་གི་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ཨོ་སི་ཀྲི་ལི་ཡའི་ཕྱི་རྒྱལ་གྱི་ཐེབས་ཇུས་ལ་འགོག་སྲུང་གི་ཁྲིམས་གཞི་དེའི་རྐྱེན་གྱིས་རྒྱ་ནག་དང་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་ཡུལ་དེའི་སྲིད་བློན་མཆོག་གིས་གསུངས་འདུག། གནས་ཚུལ་ནང་བརྗོད་ན། འདས་པའི་ལོ་ངོ་བཅུ་གྲངས་རིང་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་བར་ཚོང་དོན་གྱི་འབྲེལ་ལམ་རྒྱ་ཆེར་འགྲོ་བཞིན་པའི་སྐབས། ཉེ་བའི་ལོ་དུས་སུ་རྒྱ་ནག་གཞུང་ནས་ཨོ་སི་ཀྲི་ལི་ཡའི་རྒྱལ་ཁབ་ཀྱི་ཆབ་སྲིད་ནང་ཤུགས་རྐྱེན་སྤྲོད་ཐབས་ཀྱི་ཐེ་གཏོགས་བྱེད་ཀྱི་ཡོད་པར། ཨོ་སི་ཀྲི་ལི་ཡའི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་ཐེར་འདོན་བྱས་ཡོད་པ་མ་ཟད། དེའི་རྗེས་ན་ནིང་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ནས་རྒྱ་ནག་གིས་ཨོ་སི་ཀྲི་ལི་ཡའི་ཆབ་སྲིད་ནང་ཐེ་གཏོགས་འགོག་སྲུང་གི་གྲོས་ཆོད་གཏན་འབེབས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱིས་གྲོས་ཆོད་དེ་ལ་ངར་ཤུགས་ཆེན་པོས་སྐྱོན་བརྗོད་བྱས་པའི་ཐོག་ཆབ་སྲིད་ཀྱི་གནད་དོན་ལ་ཁག་འཇོག་བྱས་ཏེ། ཨོ་སི་ཀྲི་ལི་ཡའི་གཞུང་འབྲེལ་མི་སྣ་རྒྱ་ནག་ཏུ་འགྲུལ་སྐྱོད་ཀྱི་བི་ཟ་ཐོངས་མཆན་བཀག་འགོག་བྱས་པའི་གནས་ཚུལ་ཡང་བྱུང་ཡོད་འདུག། རེས་གཟའ་ཕུར་བུའི་ཉིན་ཨོ་སི་ཀྲི་ལི་ཡའི་བརྙན་འཕྲིན་གསར་འགྱུར་ལས་ཁང་ཞིག་ནས་ཡུལ་དེའི་སྲིད་བློན་མཆོག་ལ། ཨོ་སི་ཀྲི་ལི་ཡ་དང་རྒྱ་ནག་བར་འབྲེལ་བའི་གནས་བབ་སྐོར་བཅར་འདྲི་ཞུ་སྐབས། སྲིད་བློན་མཆོག་གིས་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་གནས་སྟངས་ལ་ཕྲན་བུའི་འགོག་རྐྱེན་བྱུང་བཞིན་ཡོད་པ་ངོས་ལེན་གནང་འདུག། སྲིད་བློན་མཆོག་གིས་རྒྱ་ནག་གཞུང་ནས་ཨོ་སི་ཀྲི་ལི་ཡའི་གཞུང་འབྲེལ་མི་སྣར་རྒྱ་ནག་ཏུ་འགྲུལ་སྐྱོད་ཀྱི་ཐོངས་མཆན་མ་སྤྲད་པའི་གནས་ཚུལ་དངོས་འབྲེལ་ཡིན་མིན་ཐད་གསལ་ཁ་གནང་མེད་པ་དང་། ཕྱོགས་གཉིས་བར་གོ་ནོར་གྱི་གནས་ཚུལ་འགའ་རེ་ཡོད་པ་དེ་གང་མགྱོགས་ཀྱིས་སེལ་ཐུབ་པའི་ཡིད་ཆེས་ཡོད་ཅེས་གསུངས་འདུག། འཛམ་གླིང་ཚོང་དོན་སྒྲིག་འཛུགས་ནས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བ་དང་བསྟུན་ནས་ཚོང་ལས་དཔལ་འབྱོར་ཁེ་ཞན་དུ་འགྲོ་སྲིད་པའི་ཉེན་བརྡ་བཏང་འདུག། ཚེས་12་ཉིན་ཨེ་ཕེ་གསར་སྤེལ་ཁང་གིས་ཇི་ནི་ཝ་ནས་གནས་ཚུལ་སྤེལ་བ་ལྟར་ན། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱིས་ད་ལོར་དཔལ་འབྱོར་ཉོ་ཚོང་མུ་མཐུད་དུ་ཇེ་མཐོར་འགྲོ་རྒྱུར་ཚོད་དཔག་བྱེད་བཞིན་ཡོད་ན་ཡང་། ཚེས་12་ཉིན་ཨ་རི་དང་རྒྱ་ནག་བར་ཚོང་འབྲེལ་ཐད་རྩོད་རྙོག་དང་། འཁོན་ལན་སློག་རེས་ཀྱི་ཐབས་ཇུས་སོགས་ལ་བརྟེན། ཡུལ་གཉིས་ཀྱི་འབྲེལ་ལམ་ཛ་དྲག་ཏུ་འགྲོ་བཞིན་ཡོད་པར་བརྟེན། དཔལ་འབྱོར་གོང་འཕེལ་ཐད་ཤུགས་རྐྱེན་ཐེབས་སྲིད་པའི་ཉེན་བརྡ་བརྒྱབ་འདུག། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགན་འཛིན་རོ་སྦེར་ཏི་ཨེ་སི་ཝེ་དོ་ནས་གསར་འགོད་ལྷན་ཚོགས་ཤིག་གི་སྟེང་དུ། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱིས་ཚོད་དཔག་བྱས་པ་ལུང་འདྲེན་གནང་དོན། རྒྱུ་མཚན་ནི། ཨ་རིའི་སྲིད་འཛིན་ཁྲོམ་ཕུ་གིས་རྒྱ་ནག་གི་ཚོང་རྫས་མང་བོ་ཞིག་གི་ཐོག་འགག་སྒོ་དཔྱ་ཁྲལ་འཕར་སྣོན་བྱེད་ཆེད་དང་། རྒྱ་ནག་ཕྱོགས་ནས་དེར་འཁོན་ལན་སློག་རྒྱུའི་ཉེན་བརྡ་སོགས་ཀྱི་བརྟེན། ཡུལ་དེ་གཉིས་ཀྱི་ཚོང་འབྲེལ་འཁོན་འཁྲུག་སློང་བཞིན་པར་བརྟེན། མི་རྣམས་ཀྱིས་ཚོང་ལས་དཔལ་འབྱོར་ཁེ་ཞན་དུ་འགྲོ་བར་སེམས་ཁྲལ་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་འདུག། མིག་སྔར་ཚོད་རྩིས་བྱས་པ་ལྟར་ན། སྤྱི་ལོ་2018་ལོའི་ཚོང་རྫས་ཉོ་ཚོང་གི་ཚད་དེ་བརྒྱ་ཆའི་4.4་ཡར་འཕར་ཡོད་ཀྱང་། སང་ལོར་བརྒྱ་ཆའི་4་མར་ཆག་སྲིད་པ་དང་། དེ་སྤྱི་ལོ་2017་ལོའི་བརྒྱ་ཆའི་4.7་དང་བསྡུར་ན་མར་ཆག་ཡོད་པ་རེད། ཨ་རིའི་སྲིད་འཛིན་གྱིས་སི་རི་ཡ་གི་ཐོག་གཏོར་རྒོལ་བྱེད་སྲིད་པའི་སྡིགས་ར་བཏང་བའི་རྗེས་སུ། མཉམ་འབྲེལ་རྒྱལ་ཚོགས་ནས་ཛ་དྲག་གི་ཚོགས་འདུ་བསྡུས་ཏེ་འབོད་སྐུལ་གནང་ཡོད་པ་རེད། དཀྱིལ་ཤར་ཡུལ་གྲུ་སི་རི་ཡ་གི་རྒྱལ་ཁབ་ནང་འཁྲུག་གི་གནས་སྟངས་འོག་གཞུང་ཕྱོགས་ཀྱིས་ཞི་བའི་མི་མང་ཐོག་རྫས་འགྱུར་བེད་སྤྱོད་བྱས་པའི་ཉེར་ལེན་ལ་བརྟེན་ནས། ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་སི་རི་ཡ་གི་ཐོག་མེ་ཤུགས་འཕུར་མདའ་འཕེན་རྒྱུའི་སྡིགས་ར་བསྐུལ་ཏེ། སི་རི་ཡ་གི་མཐུན་ཕྱོགས་ར་ཤི་ཡ་དང་ཨ་རིའི་བར་རྩོད་རྙོག་ཆེ་རུ་འགྲོ་བཞིན་པའི་གནས་སྟངས་དེ་གང་ཡོང་མཐོང་འཇུག་ཡོང་ཐབས་དགོས་པའི་སྐོར། རེས་གཟའ་ཕུར་བུའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་འབོད་སྐུལ་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་ནང་དུ་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་དེབ་ཀྱི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་ཟིན་ཐོ་ཞེས་པའི་ཚན་པ་གསུམ་པ་དེ་ངས་རྒྱང་སྲིང་ཞུ་བ་ཞིག་རྣམ་པ་ཚོར་གོ་སྒྲིག་བྱས་ཡོད། ཝང་ལི་ཞུང་གི་བསམ་བློའི་འཆར་གཞིར་ཡོད་པའི་འཁྱག་པའི་གསར་བརྗེ་ཞེས་པའི་བྱ་སྤྱོད་ཐོག་གི་སྒྱུ་རྩལ་འདི་ཡང་གཅིག་མཚུངས་ངང་ལག་བསྟར་བྱེད་ཐུབ་མེད་པར་གྱུར་ཡོད། འདི་ནི་སྤྱི་ལོ་2008ལོ་སླེབས་པའི་དབང་གིས་རེད། ཁ་གསལ་བོའི་ངང་བྱས་ན། སྤྱི་ལོ་2008ལོའི་སྤྱི་ཟླ་3པའི་ཚེས་10ནས་བཟུང་ལྷ་ས་དང་ཐ་ན་བོད་ཀྱི་ས་ཁུལ་མང་བོ་ནང་ཚང་མས་དོ་སྣང་བྱུང་བའི་ངོ་རྒོལ་གྱི་ལས་འགུལ་ཐོན་ཡོད། རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་སྐད་ནང་མུ་མཐུད་དུ་གསུངས་དོན། 2008年3月的抗议改变了很多事情、很多人，也改变了我。如何描述这种改变？ སྤྱི་ལོ་2008ལོའི་སྤྱི་ཟླ་3པའི་ངོ་རྒོལ་འདིས་གནས་ཚུལ་མང་པོ་དང་མི་མང་པོར་འགྱུར་བ་བྱིན་ཡོད། གུས་མོར་ཡང་འགྱུར་བ་བྱིན་སོང་། འགྱུར་ལྡོག་འདི་འགྲེལ་བརྗོད་གང་འདྲ་བྱེད་དགོས་ཀྱི་ཡོད་དམ་ཟེར་ན། གུས་མོས་འགྲེལ་བརྗོད་བྱེད་སྟངས་ཤིག་ནི། དེའི་རྗེས་ཀྱི་ཟླ་བ་ཁ་ཤས་ནང་གུས་མོས་རྟག་ཏུ་སྐད་སྒྲ་ཞིག་ཐོས་ཀྱི་འདུག་དེའི་འབྱུང་ཁུངས་ནི་གུས་མོ་གཞོན་སྐྱེས་སྐབས་ཀྱི་ཡིད་སྨོན་བྱ་ཡུལ་དང་རྗེས་ལ་རིམ་པས་བརྗེད་སོང་བའི་ཨི་ཏྲ་ལིའི་བུད་མེད་ཨོ་རི་ཡ་ན་ཧྥི་ལ་སེ་རེད། ཁོང་གིས་དགུ་པའི་11གི་དོན་རྐྱེན་དེ་བྱུང་བའི་རྗེས་འདི་ལྟར་བྲིས་ཡོད་པ་སྟེ། དུས་སྐབས་དེ་ཚོའི་རིང་ལ་གལ་ཏེ་ང་ཚོ་ཁུ་སིམ་མེའི་ངང་གནས་པ་ཡིན་ཚེ་ནོར་འཁྲུལ་ཞིག་ཆགས་རྒྱུ་རེད། ཡང་གཏམ་རྒྱུད་བཤད་རྒྱུ་ནི་འོས་འགན་ཞིག་རེད་ཅེས་བརྗོད་ཡོད་པས། གསར་འགོད་པ་ཞིག་དང་རྩོམ་པ་པོ་ཞིག་གི་ངོས་ནས་ཁོང་གིས་མང་པོ་བྲིས་མྱོང་བ་དང་སྐད་ཆ་མང་པོ་བཤད་མྱོང་ཡོད། འོན་ཀྱང་སྐད་ཆ་དུམ་བུ་འདིས་གུས་མོའི་སེམས་ནང་དྲི་བ་ནན་མོ་ཞིག་བཏང་བྱུང་ཞེས་འགྲེལ་བརྗོད་བྱེད་ཀྱི་ཡོད། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་མུ་མཐུད་དུ་རྒྱ་སྐད་ནང་གསུངས་དོན། 我还这样描述了那年夏天返回拉萨的感受，而那次因遭警察闯入家里搜查，并把我带走审讯，我与王力雄只住了7天，便出逃似的匆匆离开。 གུས་མོས་ད་དུང་ལོ་དེའི་དབྱར་དུས་སུ་ལྷ་སར་ཕྱིར་ལོག་བྱས་པའི་ཚོར་སྣང་འདི་ལྟར་འགྲེལ་བརྗོད་བྱེད་མྱོང་ཡོད། ཡང་དེ་དུས་ཉེན་རྟོག་པ་ང་རང་གི་ཁྱིམ་ནང་འཛུལ་ཏེ་སྔོག་བཤེར་བྱས་པ་མ་ཟད། ད་རུང་གུས་མོ་བཙན་ཁྲིད་བྱས་ཏེ་འདྲི་རྩད་བྱས་པ་དང་། ང་དང་ཝང་ལི་ཞུན་ལྷ་སར་ཉིན་བདུན་ལས་འདུག་མ་ཐུབ་པར་བྲོས་བྱོལ་ལྟ་བུར་འགྲོ་དགོས་བྱུང་བ་དང་འདྲ་བར་བྲེལ་འཚུབ་ངང་ཁ་བྲལ་ཡོད། འདི་ནི་314ཟེར་བའི་རྗེས་ལ་ཟླ་བ་5ལྷག་འགོར་བའི་དུས་མཚམས་སུ་ལྷ་ས་བསྐོར་ནས་ཡོད་པའི་རི་ཚོགས་ལ་ལྷ་སའི་བཟོ་ལྟ་ཞིག་ལྡན་ཡོད་པ་གུས་མོས་བསྐྱར་དུ་མཐོང་བྱུང་ལ། ལྷ་སར་འཕྱུར་བའི་མཁའ་རླུང་ལ་ལྷ་སའི་དྲི་མ་ཞིག་ལྡན་ཡོད་པ་བསྐྱར་དུ་ཚོར་བྱུང་། དེ་བཞིན་མཛའ་ཞིང་བརྩེ་བའི་ལྷ་སའི་སྐད་གདངས་ལ་ལྷ་སའི་དབྱངས་ཤིག་ལྡན་ཡོད་པ་བསྐྱར་དུ་ཐོས་བྱུང་། ཨ་ཙི། གུས་མོ་ནི་ལྷ་སར་འདི་ལྟར་བརྩེ་བ་བཅངས་ཤིང་ཡོད་པ་དང་ལྷ་སར་ལོག་ཐེངས་རེ་ལ་ཐམས་ཅད་ཀྱི་ཐམས་ཅད་ཡོངས་རྫོགས་ཀྱི་ཡོངས་རྫོགས་ཚང་མ་ཤ་པགས་ལ་ཐུག་པ་ཙམ་མ་ཡིན་པར་གུས་མོའི་བླ་སྲོག་གི་གཏིང་འདིར་ཐུག་ནས་ཡོད། འོན་ཀྱང་ལྷ་ས་ནི་ཉིན་རེ་བཞིན་འགྱུར་བ་ཕྱིན་ཏེ་གུས་མོས་བརྗོད་དཀའ་བར་གྱུར་ནས་རྟག་ཏུ་སོ་ན་བའི་སྐབས་ཀྱི་ན་ཟུག་བཞིན་གུས་མོར་ཚོར་ནས་ཡོད། སོ་ན་ནས་སྐད་ཆ་ཐོན་གི་མེད་ན་ཉིན་ཞིག་ལ་ན་ཟུག་ཆེ་བས་སྐད་ཆ་བཤད་རྒྱུ་མེད་པར་འགྱུར་མི་ཡོང་སྙམ་པའི་སེམས་ཁྲལ་གུས་མོར་ཡོང་གི་འདུག་ཅེས་བརྗོད་ཡོད། པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་འདིའི་ནང་དུ། རྒྱ་ནག་ཏུ་གནས་སྡོད་བྱས་ཡོད་པའི་རྩོམ་པ་པོ་དག་གིས་བོད་དོན་སྐོར་ལ་བྲིས་པའི་རྩོམ་ཡིག་རྣམས་བོད་ཡིག་ཏུ་བསྒྱུར་ནས་རྒྱང་སྲིང་བྱེད་བཞིན་ཡོད་ལ། གཞུག་ནས་མུ་མཐུད་དུ་ལྕགས་མོ་མཚོས་རྒྱང་སྲིང་བྱས་པའི་ལེ་ཚན་འདིར་གསན་རོགས་གནང་། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་མུ་མཐུད་དུ་རྒྱ་སྐད་ནང་གསུངས་དོན། 我正在进行的以及计划中的写作都暂时放下，转向非虚构的记录。迄今8年来，陆续在台湾出版的皆为基于现实现地的著作。 གུས་མོས་ད་ལྟ་བྱེད་བཞིན་པ་དང་དེ་བཞིན་འཆར་གཞིའི་ནང་ཡོད་པའི་བྲི་རྩོམ་ཚང་མ་གནས་སྐབས་རིང་མཚམས་འཇོག་བྱས་ཏེ། རྟོག་བཟོ་མ་ཡིན་པའི་ཟིན་ཐོ་འགོད་རྒྱུར་འགྱུར་བ་བཏང་བ་ཡིན། ད་ལྟའི་བར་ལོ་ངོ་4རིང་མུ་མཐུད་དུ་ཐའེ་ཝན་ལ་དཔར་སྐྲུན་བྱས་པ་ཧ་ལམ་ཚང་མ་ནི་ད་ལྟའི་གནས་སྟངས་སྐོར་གྱི་རྩོམ་སྟེ། གངས་སེང་གི་རྔ་སྒྲ་དང་བོད་ཀྱི་སྐད་སྒྲ། ལོ་ངོ་དུ་མའི་བོད་ཀྱི་ཡུལ་ཏེ་2008། དེང་སྐབས་ལོ་ཤས་རིང་གི་བོད། བོད་མིའི་རང་སྲོག་ངོ་རྒོལ་བའི་ལོ་རྒྱུས་ཡིག་ཚགས། བོད་ཀྱི་སྨན་ཆུང་། རིན་པོ་ཆེར་གནོད་འཚེ་བཏང་བ། དག་གཞུང་གི་རྒྱབ་ཕྱོགས་བཅས་དེབ་ཁག་དང་། དེ་བཞིན་འབྲེལ་ཡོད་བོད་ཀྱི་ད་ལྟའི་གནས་སྟངས་སྐོར་གྱི་ཆེད་སྒྲིག་རྩོམ་ཡིག་དང་། དྲ་རྒྱའི་སྟེང་ཟིན་བྲིས་དོ་རའི་ནང་འབྲི་རྩོམ་བྱས་པ་སོགས་ཡིན། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་མུ་མཐུད་དུ་རྒྱ་སྐད་ནང་གསུངས་དོན། 藏人学者被国际公认为西藏现代史的重要史学家次仁夏加，在鼠年雪诗后的序中写道：记录这些席卷西藏高原的事件，对于了解所发生的事情是非常重要的。 བོད་ཀྱི་རིག་གནས་པ་དང་བོད་ཀྱི་དེང་རབས་ལོ་རྒྱུས་སྐོར་གྱི་གལ་ཆེའི་ལོ་རྒྱུས་མཁས་པ་ཞེས་རྒྱལ་སྤྱིའི་ཐོག་ཡོངས་ཁྱབ་ངང་ངོས་འཛིན་ཐོབ་པའི་ཚེ་རིང་ཤཱཀྱ་ལགས་ནས། གངས་སེང་གི་ངར་སྒྲ་ཞེས་པའི་དེབ་འདིའི་སྔོན་གླེང་ནང་འདི་ལྟར་བྲིས་ཡོད་པ་སྟེ། བོད་ལྗོངས་ས་མཐོའི་སྟེང་ཁྱབ་ནས་ཡོད་པའི་དོན་རྐྱེན་འདིར་ཟིན་ཐོ་འགོད་སྐབས་གནས་ཚུལ་ཐོན་པར་རྒྱུས་མངའ་ཤེས་རྟོགས་བྱ་རྒྱུ་འདི་ཧ་ཅང་གལ་ཆེན་པོ་རེད། བོད་མིའི་ངོས་ནས་བྱས་ན། འདི་ནི་གལ་འགངས་ཧ་ཅང་ཆེ་བ་ཞིག་རེད། གང་ལ་ཞེ་ན། མིའི་སེམས་ནང་ཉར་བའི་དྲན་ཤེས་འདིས་གཞི་ནས་མི་རིགས་འདི་འཚོ་གནས་ཐུབ་ཀྱི་ཡོད། ཡང་སྤྱི་ལོ་2008ལོའི་སྤྱི་ཟླ་3པའི་དོན་རྐྱེན་འདིས་དྲན་ཤེས་གསར་བ་ཞིག་བསྐྲུན་ཡོད་ལ། དེ་ཡང་མི་རབས་ནས་མི་རབས་བར་མུ་མཐུད་ནས་གནས་རྒྱུ་རེད། ད་ཆ་དྲན་ཤེས་འདི་ང་ཚོའི་སེམས་གཏིང་ལ་གནས་པ་ཙམ་མ་ཡིན་པར་དྲ་རྒྱའི་བར་སྟོང་ནང་བརྒྱུད་སྤེལ་བྱས་ནས་ཡོད་པ་དང་འཛམ་གླིང་ཐོག་མཉམ་སྤྱོད་བྱས་ནས་ཡོད་པ་རེད། གནས་སྟངས་འདིའི་ཐོག་འོད་ཟེར་ལགས་ཀྱིས་དམིགས་བསལ་གྱི་གནས་བབ་ཅིག་བཟུང་ནས་ཡོད་པ་དང་། ཁོང་ནི་དེང་རབས་བོད་ཀྱི་དྲན་ཤེས་ཀྱི་ཟིན་ཐོ་འགོད་མཁན་ཞིག་རེད། ཁོང་གིས་རང་ཉིད་ཀྱི་ལས་འགན་ནི་དངོས་ཡོད་གནས་ཚུལ་ཁྱབ་སྤེལ་བྱེད་རྒྱུ་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། ད་རུང་རྒྱ་ཡིག་ཐོག་རྩོམ་ཡིག་འབྲི་མཁན་ཞིག་གི་ངོས་ནས་རྒྱ་ཡིག་གི་ཀློག་པ་པོས་ཁོང་གི་ས་ཆའི་སྟེང་ཐོན་པའི་གནས་ཚུལ་ཁག་རྒྱུས་མངའ་ཤེས་རྟོགས་ཡོང་བར་རང་ཉིད་ལ་དམིགས་བསལ་གྱི་ལས་འགན་ཞིག་ཡོད་པར་ཁོང་གིས་ངོས་འཛིན་གནང་གི་ཡོད་ཅེས་བྲིས་ཡོད། གསར་བརྗེ་ཞེས་པའི་དེབ་འདིའི་ནང་བཏོན་པའི་བོད་ཀྱི་རིག་གནས་གསར་བརྗེ་འདིར་དེ་བས་ཛ་དྲག་པོ་ཆགས་པ་དང་། དེ་བས་འཕྲལ་དུ་དགོས་ངེས་ཀྱི་དངོས་ཡོད་གནས་སྟངས་འདིའི་ཚབ་བྱས་པ་ལྟ་བུ་འདུག། གསན་མཁན་རྣམ་པ། ད་སོ་མ་ཚང་མས་གོང་དུ་གསན་པ་ནི་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་དཔེ་དེབ་ཀྱི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་ཟིན་ཐོ་ཞེས་པའི་རྩོམ་ཡིག་གི་ཚན་པ་གསུམ་པ་དེ་ཡིན། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། རྣམ་པ་ཚོས་ལེ་ཚན་འདིར་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་འབྲེལ། ལེ་ཚན་འདི་རྩོམ་པ་པོའི་གཟིགས་ཚུལ་ཡིན་པ་ལས་འདི་ག་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་ཀྱི་མེད་ལ། ཁྱེད་ཀྱིས་གསན་པའི་རྗེས་སུ་དགོངས་ཚུལ་ཅི་རིགས་ཡོད་ན་ཐད་ཀར་འདི་ག་རླུང་འཕྲིན་ཁང་ལ་འབྲེལ་བ་ཞུ་རོགས་གནང་། ལེ་ཚན་འདི་རྒྱ་ཡིག་ནས་ཕབ་སྒྱུར་གནང་མཁན་སྒྲོལ་དཀར་ལགས་དང་རྒྱང་སྲིང་བྱེད་མཁན་ལྕགས་མོ་མཚོ་ཡིན། ད་བདེ་མོ་བྱོས། གསན་མཁན་རྣམ་པ། གཞུག་ནས་དེ་རིང་གི་གསར་འགྱུར་སྙིང་བསྡུས་ཁག་བཤད་རྒྱུ། སུ་ཝེ་ཌེན་གཞུང་གིས་བོད་མི་ཞིག་ལ་རྒྱ་ནག་གི་སོ་ཉུལ་བ་ཡིན་པར་ཉེས་འཛུགས་ཞུ་གཏུག་བྱེད་བཞིན་པ་དེའི་ཐད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་དེའི་ཐད་དོ་སྣང་དང་འབྲེལ་ཡོད་ལས་ཁུངས་ལ་འབྲེལ་བ་གནང་མུས་ཡིན་པ་གསུངས་འདུག། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་རྡོ་རྗེ་དགྲ་འདུལ། འཕྲིན་གཏོང་ལས་རོགས་པ་ཌེ་ཝིཌ་ཌོ་ཧྥུ་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཞུས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6དང་ཕྱེད་ཀ་ནས་7པའི་བར་དང་། སྔ་དྲོའི་དུས་ཚོད་10པ་ནས་10ར་ཕྱེད་ཀའི་བར། ཡང་དགོང་མོའི་དུས་ཚོད་8ར་ཕྱེད་ཀ་ནས་9པའི་བར་བཅས་རྒྱང་སྲིང་བྱེད་བཞིན་ཡོད་པས། ཁྱེད་རྣམ་པས་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས། Channel 4.